གྲོགས་པོ་གྲོགས་པོ་ཚོ་ཚང་མ་ལ། ཁྱེད་རང་ཚོ་སློབ་ཕྲུག་ཚོ་ཚང་མ་ཁྱེད་རང་ཚོ་ཡང་བསྐྱར་ཡོང་བར་དཔེ་དགའ་པོ་ཞེ་དྲག་བྱུང་། དེ་རིང་གི་སློབ་ཚན་ནང་ལ་ང་ཚོ་ཨང་19པ། ཨང་19པ་དེ་བིའང་ཟེར་གྱི་རེད། དེ་བར་ཆད་བྱེད་ཀྱི་ཡིན། བིའང་དེ་མང་ཆེ་བ་དེ་ཡག་པོ་ཡང་མིན་ན་བཟང་དེ་དོན་དག་ཡོད་རེད། ཡིན་ནའང་གཞན་དག་གཅིག་ཀྱང་ཡོད་རེད། ང་ཚོ་དེ་རིང་གི་སློབ་ཚན་འདིའི་ནང་ལ་དེ་ཚོ་ཚང་མ་ལྟ་གི་རེད། ཨོ་ཡ། དེ་འདྲ་ཡག་པོ་ཉན་དང་། ཨ་ནི་ཚིག་གྲུབ་ནང་ལ་བེད་སྤྱོད་བྱེད་སྟངས་ལྟ་གི་རེད། ཨོ། མི་ཚང་མ་ཧ་གོ་གི་རེད། འགོ་ཚུགས་ལ། དཔེར་ན། C'est bien, c'est bien. ཨོ་འདི་ཡག་པོ་རེད། ཡང་མིན་ན་དཔེ་ཡག་པོ། C'est bien. ཨོ་དོན་དག་དེ་རེད། མི་ཚང་མ་ཧ་གོ་གི་ཡོད་བསམ་གི། དེ་གཉིས་པ་འདི། Très bien. ཡང་ལབ་ཀྱི་རེད། འདི་ལ་ཡང་དཔེ་ཡག་པོ། Très bien. C'est très bien. འདི་དཔེ་ཡག་པོ་རེད། C'est très bien. ནི་མི་ཚང་མ་ཡང་ཧ་གོ་གི་ཡོད་བསམ་གི། དེ། Tu vas bien. འདི་གྲོགས་པོ་ལ་སྐད་ཆ་བཤད་དུས་དེ་བཤད་ས་ལབ་ན། Vous allez bien. ཁྱེད་རང་བདེ་པོ་ཡིན་པས། དེ་ལན་དུ། Super bien. ང་བདེ་པོ་དེ་རྐྱང་ཡིན། ཨ་ནི་བཞི་པ་འདི། Il est bien. ཨོ། བུ་ཡང་མིན་ན་བུ་མོ་སྐོར་ལ་སྐད་ཆ་བཤད་དུས། Il est bien. ཡང་མིན་ན། Elle est bien. ལབ་དུས་དོན་དག་ག་རེ་རེད། མི་ཡིན་ན་མི་འདི་མི་ཡག་པོ་ཅིག་རེད། དོན་དག་དེ་རེད། བུ་མོ་ཡིན་ན། Elle est bien. བུ་མོ་འདི་བུ་མོ་ཡག་པོ་ཅིག་རེད། དོན་དག་ལ། ཅ་ལག་ལ་སོགས་པ། ཕོ་ཚིག་ཡིན་ན། Il est bien. Il est bien. མོ་ཚིག་ཡིན་ན། Elle est bien. ཁང་པ་ཡིན་ན། La maison. ག་རེ་ག་རེ་ག་རེ། Elle est bien. དེབ་ཡིན་ན། Le livre. ག་རེ་ག་རེ་ག་རེ། Il est bien. ཨོ་ཡ། ཕོ་ཚིག་ཡིན་ན་il། མོ་ཚིག་ཡིན་ན་elle། བེད་སྤྱོད་བྱེད་དགོས་རེད། Il est bien. Elle est bien. ཨོ་ཡ། ལྔ་པ། བུ་མོ་འདི་མི་ཡག་པོ་ཅིག་རེད། གཅིག་པ་རེད་ནས་ཅ་ལག་དེ་སོགས་མོ་ཚིག་ཡིན་ན། Elle est bien. འོ་དེ་ཚོ་ཚང་མ། Elle est bien. དྲུག་པ། Écoutez bien. ཡག་པོ་ཉོན་དང་། འོ་དེ་ཚང་མ་ཧ་གོ་གི་ཡོད་བསམ་གི། འོ་བདུན་པ་དེ། ཡག་པོ་ལྟོས་དང་། Regardez bien. Regardez bien. བརྒྱད་པ་འདི། ང་འཐད་པ་ཡིན། འོ་ཡོང་ང་། ཡང་མིན་ན་འགྲིག་གི་རེད། དེ་ཚོ་ཚང་མ། Je veux bien. Je veux bien. དེ་དོན་དག་གཅིག་པ་གཅིག་རྐྱང་། D'accord. ང་འཐད་པ་ཡིན། འོ་ཡོང་ང་། འགྲིག་གི་རེད། འོ་དེ་ཚོ། Je veux bien. དཔེ་ཆ་བཞག་ན་ནི་དགུ་པ། Je veux bien venir. ང་ཕེབས་འདོད་ཡོད། ང་ཁྱེད་ཚོ་དང་མཉམ་དུ་ཕེབས་འདོད་ཡོད། Je veux bien venir. Je veux venir. དང་ཁྱད་པར་གང་ཡིན་ཟེར་ན། གལ་སྲིད་གདམ་ག་བྱེད་མཁན་མོས་མཐུན་བྱས་ན་ང་འགྲོ་འདོད་ཡོད། མི་སུ་ཀྱང་འགྲོ་འདོད་མེད་ཀྱང་ང་འགྲོ་འདོད་ཡོད། སྐབས་དེ་དུས། Je veux bien venir. Je veux bien venir. མི་གཞན་དག་འགྲོ་མེད་ཀྱང་ང་འགྲོ་འདོད་ཡོད། Je veux bien venir. Je veux bien venir. མགྱོགས་པོ་ལབ་ན། འོ་ཡ། 10པ། Vous voulez bien m'aider, s'il vous plaît ? Est-ce que vous voulez bien m'aider, s'il vous plaît ? དེ་ཞེ་ས་ལ་ནང་ནས་ཡིག་ཚད་སྐབས་དུས། Voulez-vous bien m'aider ? ཨོ་དེ་དོན་དག་ག་རེ་རེད། ང་ལ་རོགས་པ་གནང་རོགས་གནང་། ཁྱེད་ཀྱིས་ང་ལ་རོགས་པ་བྱེད་ཡ་ལ་བྱེད་ཀྱི་རེད་པས། ཨོ་དོན་དག་དེ་རེད། Vous voulez bien m'aider, s'il vous plaît? གྲོགས་པོ་དང་སྐད་ཆ་བྱེད་དུས། Tu veux bien m'aider, s'il te plaît? ཡང་ན་Aide-moi, s'il te plaît. མགྱོགས་པོ་ལབ་དུས་s'il te plaît. Aide-moi, s'il te plaît. Allez. དེའི་དོན་དག་ག་རེ་རེད། ང་ལ་རོགས་པ་བྱེད་དང་། Allez སྡོམ་དུས་དེ་སྐུ་མཁྱེན་དེ་དོན་དག་དེ་རེད། སྐབས་དེ་དུས་མང་ཆེ་བ་དེ་འགྲོ་གཅིག་ཡང་མིན་ན་འགྲོ་སྟངས་ནས་སྐབས་དེ་དུས་དེ་སྐུ་མཁྱེན་དོན་དག་ཡོད་རེད། ཨོ་དེ་རེད། Allez, aide-moi, s'il te plaît. ང་ལ་རོགས་པ་བྱེད་དང་སྐུ་མཁྱེན། 12, 12. Je veux bien vous aider, mais à une condition. Je veux bien vous aider, mais à une condition. ངས་ཁྱེད་ལ་རོགས་པ་བྱེད་ཡ་ལ་བྱེད་ཀྱི་རེད། འོན་ཀྱང་ཆ་རྐྱེན་གཅིག་ཡོད། Laquelle? ཆ་རྐྱེན་དེ་ག་གི་ག་རེ་རེད། ག་གི་རེད། ཆ་རྐྱེན་འདི་ག་རེ་རེད། ཆ་རྐྱེན་ག་རེ། Laquelle? Je dois partir absolument à 4 heures. ང་ཆུ་ཚོད་4་པ་ཏག་ཏག་ལ་འགྲོ་དགོས་རེད། ཨོ་ཡ། 13. Si ça peut vous aider, je veux bien le faire. འདི་ཁྱེད་ལ་ཕན་ཐོགས་ཡིན་ན་ངས་བྱེད་དགོས། ངས་བྱེད་དགོས་ལབ་དུས་དེ་je veux bien le faire. ག་རེ་ག་རེ་བྱེད་དགོས། Je veux bien ག་རེ་ག་རེ། Faire ག་རེ་ག་རེ། ཨོ་ཡ། Si ça peut vous aider, je veux bien le faire. འདི་ཁྱེད་ལ་ཕན་ཐོགས་ཡིན་ན་ངས་བྱེད་དགོས། 14. Est-ce que tout va bien? ཨོ་ང་ཚོ་མང་པོ་བེད་སྤྱོད་བྱེད་ཡ་ཡོད་རེད། ཧྥ་རན་སི་གི་ཧྥ་རན་སི་མི། Est-ce que tout va bien? དོན་དག་ག་རེ་རེད། བྱ་བ་ཐམས་ཅད་ལེགས་པོ་བྱུང་ངས། དེ་མང་པ་ཡིན་ན། Est-ce que tout ira bien? དེ་ཐེ་ཚོམ་ཏོག་ཙམ་ཡོད་པས། དེ་འདྲ་ལབ། Est-ce que tout ira bien? བྱ་བ་ཐམས་ཅད་ལེགས་པོ་བྱུང་ངེས་ཡིན་པས། ཨོ་དེ་འདྲ་དོན་དག་དེ་རེད། Est-ce que tout ira bien? ཁྱེད་རང་གི་བསམ་པ་ལ་བྱ་བ་ཐམས་ཅད་ལེགས་པོ་ཡོང་གི་ཡིན་པས། ཨོ་ཡ། དེ་ལན་དུ། Oui, tout ira bien. ལ་ཡིན། བྱ་བ་ཐམས་ཅད་ལེགས་པོ་འདུག། Tout ira bien. རྙོག་དྲ་ཡོང་གི་མ་རེད། ཚང་མ་ཡག་པོ་ཡོང་གི་རེད། ནས་17། Il va bien. ཁོང་བདེ་པོ་རེད། Bien གི་ལྡོག་ཕྱོགས་ག་རེ་རེད། Il va mal. ཁོང་བདེ་པོ་མ་རེད། ཁོང་བདེ་པོ་མི་འདུག། Il va bien ཟེར་དུས་དོན་ཚིག་ཡང་ཡོད་རེད་ཧྥ་རན་སིའི་ཐོག་ལ། Il va parfaitement. Il va parfaitement. དེ་དོན་དག་གཅིག་པ་གཅིག་རྐྱང་རེད། རྐྱང་རེད། Il va bien, il va parfaitement. ཡང་མིན་ན་il va pas mal. འདི་ལྡོག་ཕྱོགས་མེད་ལབ་ཡོད་རེད། Il va pas mal. Il va bien དོན་དག་དང་གཅིག་པ་རེད། ཨོ་ཡ། 18། Ça va bien ལབ་དུས་མང་ཆེ་བ་རེད། ཡོད་ཚད་བདེ་ལེགས་ཡིན། དེ་ལྡོག་ཕྱོགས་ça va mal། ཡོད་ཚད་གང་ཡང་བདེ་ལེགས་མིན། གང་ཡང་བདེ་ལེགས་མི་འདུག། Ça va mal. ཨོ། 19། 19. Il a bien agi. Il a bien agi. ལབ་དུས་ཁོང་གིས་བྱ་བཟང་བྱས་པ་རེད། ཁོང་གིས་བྱ་བཟང་བྱས་པ་རེད། Il a bien agi. དོན་ཚིག il a agi comme il faut. ཁོང་གིས་སྤྱོད་ལམ་ཡག་པོ་རེད། ཁོང་གིས་སྤྱོད་ལམ་ཡག་པོ་བྱས་པ་རེད། Il a agi comme il faut. ཡང་མིན་ན་il a bien agi. དོན་དག་གཅིག་པ་གཅིག་རྐྱང་རེད། ལྡོག་ཕྱོགས། Il a mal agi. Il a mal agi. ཁོང་གིས་སྤྱོད་ལམ་ཡག་པོ་མ་བྱས། ཁོང་གིས་སྤྱོད་ལམ་ཡག་པོ་མེད། 20། ང་ཚོ་བེད་སྤྱོད་བྱེད་དགོས་ཡ་ཡོད་རེད། ག་རེ་ཅིག་ལ་ང་ཚོ་གལ་སྲིད་ང་ཚོ་དགོས་པ་ཅིག་གལ་ཆེན་པོ་ཡིན་ཙང་། J'insiste bien là-dessus ལབ་ཀྱི་རེད། J'insiste bien là-dessus. དེ་དང་གཅིག་པ་དོན་གཅིག J'insiste beaucoup là-dessus. J'insiste fortement là-dessus. འོ་དེ་ག་རེ་རེད་ཟེར་ན། དོན་དག་འདི་ལ་ངས་ཨུ་ཚུགས་ཞེ་དྲག་རྒྱབ་ཀྱི། དོན་དག་འདི་ལ། དོན་དག་གི་ཐད་ལ་ངས་ཞེ་དྲག་ཨུ་ཚུགས་རྒྱབ་ཀྱི། J'insiste bien là-dessus. དེ་ལྡོག་ཕྱོགས། J'insiste pas du tout là-dessus. Je n'insiste pas du tout là-dessus. དོན་དག་འདི་ལ་ངས་ཨུ་ཚུགས་ཁྱོན་ནས་རྒྱབ་ཀྱི་མེད། Je n'insiste pas du tout là-dessus. ཨོ་ཡ། ད་གཅིག་བྱས་ན་21། ང་ཚོ་འཛིན་གྲྭ་ལ་ཁ་ཅིག་ལབ་དུས། གལ་ཆེན་པོ་ཡིན་ཙང་ང་ཚོ་ལས་མི་ལ་ལབ་དགོས་རེད། རེད་བ། མཉམ་དུ་ལས་ཀ་བྱེད་མཁན་ལ་ལབ་དགོས་རེད། Il a bien insisté là-dessus. Il a bien insisté là-dessus. Liaison ཡང་བྱེད་ཐུབ། Liaison ཡང་མ་བྱས་ན་ཡང་འགྲིག་གི་རེད། Il a bien insisté là-dessus. དོན་དག་འདི་ལ། དོན་དག་གི་ཐད་ལ་ཁོང་གིས་ཨུ་ཚུགས་ཞེ་དྲག་བརྒྱབ་སོང་། ཨུ་ཚུགས་ཞེ་དྲག་བརྒྱབ་ཤག Il a bien insisté là-dessus. ཨོ་ཡ། ཨ་ནི་22། Pas tellement bien. འོ་འདི་ག་རེ་རེད། ཡག་པོ་རང་མི་འདུག་དཔེ་ཆ་བཞག་ན། Ce stylo n'est pas tellement bien. སྨྱུ་གུ་འདི་ཡག་པོ་རང་མི་འདུག་ངའི་བོད་སྐད་ཡག་པོ་རང་མི་འདུག Mon tibétain n'est pas tellement bien. Tibétain ནི་སྐད་ཡིག་ཡིན་ཙང་དེ། Mon tibétain n'est pas tellement bon. Bien གི་ཚབ་ལ་དེ་སྐབས་དེ་དུས་bon བེད་སྤྱོད་བྱེད་ཀྱི་རེད། སྨྱུ་གུ་ཡིན་པའི་སྐབས་སུ། Ce stylo n'est pas tellement bien. ཅ་ལག་ག་རེ་ཡིན་ནའི་དེ་pas tellement bien. ཅ་ལག་དེ་ཡག་པོ་རང་མི་འདུག་དོན་དག་དེ་རེད། ཨོ་ཡ། ནི་དེ་དང་འདྲ་བོ་དོན་དག་ཡོད་པས། Ce stylo n'est pas si bien que ça. ཡག་པོ་རང་མི་འདུག་ཡང་ལ་དོན་དག་ཡང་གཅིག་པ་རེད། Ce stylo n'est pas si bien que ça. Ce stylo n'est pas terrible. འོ་དེ་དང་གཅིག་པ་གཅིག་རྐྱང་རེད། སྨྱུ་གུ་འདི་ཡག་པོ་རང་མི་འདུག་སྨྱུ་གུ་འདི་འོ་ཙི་འདུག་ཨ་ནི་གལ་སྲིད་བདག་ཚིག་ཞིབ་ཆ་ལ་གསལ་བཤད་བྱེད་པའི་ཆེད་དུ། ཞིབ་བཤེར་གསལ་བཤད་བྱེད་པའི་ཆེད་དུ། Pour préciser une indication. ང་ཚོ་ག་རེ་ལབ་པ་ཞིབ་བཤེར་བྱེད་པའི་སྐབས་སུ་ང་ཚོ་bien བེད་སྤྱོད་བྱེད་ཀྱི་རེད། ཧྥ་རན་སི་ནི། 23། On est bien le 15. འདི་དྲི་བ་རེད། On est bien le 15. དེ་རིང་ཚེས་པ་དངོས་གནས་15རེད་པས། ང་ལ་ཐེ་ཚོམ་ཆུ་དང་ང་བརྗེད་ཤག On est bien le 15. དེ་ཞེ་ས་ལབ་ན། Nous sommes bien le 15. དེ་དོན་དག་on est vraiment le 15. དེ་ལན་དུ། ཨོ་རེད། ཚེས་པ་15རེད། 15རེད་དང་རེད། Oui, oui, on est bien le 15. ཐེ་ཚོམ་མ་བྱེད་རོགས་གནང་། དོགས་པ་མ་བྱེད་རོགས་གནང་། On est bien le 15. དེ་རིང་དངོས་གནས་ཚེས་པ་15་རེད། ཨ་ནི་མང་ཉུང་མ་མཐའ་ཡང་ན་བར་ཐག་མ་མཐའ་བདག་མཚོན་བསྟན་པའི་ཆེད་དུ། Pour indiquer une quantité ou une distance approximative minimale, ང་ཚོ་ཡང་bien བེད་སྤྱོད་བྱེད་ཀྱི་རེད། དེ་དོན་དག་ཡང་au moins ཡང་མིན་ན་au bas mot དོན་དག་དང་གཅིག་པ་རེད། Au moins ཡང་མིན་ན་au bas mot། དཔེ་ཆ་བཞག་ན་24། Il y a bien 2 heures de route. དེ་དང་གཅིག་པ་རེད། Il y a au moins 2 heures de route. ཡང་མིན་ན་il y a 2 heures de route au bas mot. ཡང་མིན་ན་il faut bien 2 heures. ལབ་དུས་འགྲིག་གི་རེད། Il faut bien 2 heures pour y aller. དེར་འགྲོ་བའི་ཆེད་དུ་ཆུ་ཚོད་2་འགོར་གྱི་རེད། དེ་ལམ་ཁ་མ་མཐར་ཆུ་ཚོད་2་འདུག་ལམ་ཁ་ཡུན་ཐུང་ཤོས་ཆུ་ཚོད་2་འདུག Il y a bien 2 heures de route. ཚིག་གྲུབ་འདྲ་མི་འདྲ་བཟོ་ཐུབ་ཀྱི་རེད། Il y a bien ག་རེ་ག་རེ། ཨ་ནི་ངོ་རྒོལ་གཅིག་ཡོད་པར་ཁས་ལེན་བྱེད་པའི་ཆེད་དུ། ངོས་ལེན་བྱེད་པའི་ཆེད་དུ། Pour reconnaître une opposition. Opposition ལ་ལབ་ན་ནི་ངོ་རྒོལ། 25། Je sais bien que vous n'êtes pas d'accord, mais vous n'avez pas le choix. ཁྱེད་ཀྱིས་དེ་དང་གྲོས་མི་མཐུན་གྱི་འདུག་པ་ངས་གསལ་པོར་ཤེས། ཡིན་ནའི་རང་འདི་བྱེད་ཀ་མེད་རེད། ཡིན་ནའི་ཡོང་ཐབས་མེད། ཡིན་ནའི་ཐབས་ཤེས་མི་འདུག་དེ་བྱེད་དགོས་རེད། ཧྥ་རན་སིའི་ཐོག་ལ། Je sais bien que vous n'êtes pas d'accord, mais vous n'avez pas le choix. ཨོ་ཡ། ཨ་ནི། Pour exprimer la satisfaction, བློ་ཁེངས་པར་ཆགས་ནས་དེ་ལབ་དུས་bien ཡང་བེད་སྤྱོད་བྱེད་ཀྱི་རེད། དེ་དོན་དག་26། ད་ག་ཙ་འགྲིག་པ་བསམ་གི། Ça suffit bien. C'est déjà bien. C'est déjà pas mal. དེ་ཚོ་ཚང་མ་ད་ག་ཙ་འགྲིག་པ་བསམ་གི། Ça suffit bien. C'est déjà bien. དཔེ་ཆ་བཞག་ན། La plupart des gens pensent que s'ils ne font pas de mal à personne, ça suffit bien. La plupart des gens pensent que s'ils ne font de mal à personne, juste comme ça, ça suffit. ངས་བོད་སྐད་ཐོག་ལ། མི་མང་ཆེ་བའི་བསམ་པར། ངས་མི་གཞན་དག་ལ་གནོད་མ་བསྐྱལ་ན་ད་ག་འགྲིག་པ་བསམ། ཨོ་ཡ། Ça suffit bien. ཧྥ་རན་སི་ནི་མང་པོ་བེད་སྤྱོད་བྱེད་ཡ་ཡོད་རེད། ལས་ཀ་དེ་ལས་མང་བ་བྱེད་འདོད་མེད་ཀྱང་མེད་ཙང་། ཨོ། Ça suffit bien. ང་ཚོ་ལས་ཀ་དེ་འདྲ་བར་དུ་བྱེད་ན་ད་ག་མང་ཉུང་འགྲིག་གི་རེད། ཨོ་ཡ། ཨ་ནི་བཤད་སྲོལ་གཅིག་ལ་བདེན་པ་བདག་སྐྱེལ་བྱེད་པའི་ཆེད་དུ་ངེས་མ་དེ་དང་འདྲ་བོ་ཡོད་པའི་སྣང་ཚུལ་མཐོང་སྐབས་ཡོད་ཙང་ང་ཚོ་bien བེད་སྤྱོད་བྱེད་ཀྱི་རེད། ཧྥ་རན་སིའི་ཐོག་ལ། Pour justifier une affirmation par référence à un cas analogue, quelque chose qui est pareil, bien བེད་སྤྱོད་བྱེད་ཀྱི་རེད། On va utiliser bien. 27། Tu ne devrais pas y aller. མི་གཞན་དག་གིས། Pourquoi ? Tu y es bien allé, toi. ཨོ་དེ་ག་རེ་རེད། ཁྱེད་རང་ཕ་གི་ཡ་འགྲོ་རྒྱུ་མེད། Tu ne devrais pas y aller. ཁྱེད་རང་ཕ་གི་ཡ་འགྲོ་རྒྱུ་ཡོད་མ་རེད། ཁ་པ། ག་རེ་བྱས་ནས་ཁྱེད་རང་ཕ་གི་ཡ་ཕྱིན་ཡས་ཡིན། Tu y es bien allé, toi. ཁྱེད་རང་དེ་ཕྱིན་ནས་ང་ཡང་འགྲོ་ན་ཡང་འགྲིག་གི་རེད། དོན་དག་དེ་རེད། Tu y es bien allé, toi. འོ་དོན་དག་དེ་རེད། ཨ་ནི་དོན་དག་གཅིག་དང་ངོས་ལེན་བྱེད་པ་དང་མོས་མཐུན་བྱེད་པ། ཡང་མིན་ན་དོ་སྣང་བྱས་ཚར་ནས་དོན་གཞན་དག་གཅིག་མ་བཤད་གོང་ལ་ང་ཚོ་ bien བེད་སྤྱོད་བྱེད་ཀྱི་རེད། ཨོ་28། Vous avez fini ? Oui. Bien, allons-y. ཁ་སྐད་ལབ་ན། Tu as fini ? ཡང་མིན་ན་ t'as fini ? Ouais. Bon ben, on y va. Bon ben ནི་ཁ་སྐད་ཀྱི་ bien དེ་རེད། སྐབས་དེ་དུས། Vous avez fini ? Bien. བྱ་བ་འདི་ཚར་སོང་། བྱས་ཙང་ང་ཚོ་གསར་པ་གཅིག་བྱེད་སྐོར་ལ་སྐད་ཆ་བཤད་ཀྱི། དེ་དཔེ་ཆ་བཞག་ན། Vous avez fini ? Oui. Bien, allons-y. བོད་སྐད་ཐོག་ལ། ཁྱེད་རང་གི་ལས་ཀ་ཚར་སོང་ངས། ལགས་འོང་། ལགས་སེ། ད་འགྲོ། ཡང་མིན་ན། ཁྱེད་རང་གི་ལས་ཀ་ཚར་སོང་ངས། ལགས་འོང་། བྱས་ན་ཡག་པོ་འདུག་ད་འགྲོ་དོ། ཨོ་ཡ། 28དེ་རེད། Bien. Bien ཡིན་དང་ཡིན། Bien sûr། ཡང་མིན་ན་ཡོད་དང་ཡོད། དེ་ལབ་སྟངས་འདིའི་ནང་ལ་ཡང་ཡོད་རེད། Bien sûr། ཡོད་དང་ཡོད། ཡང་མིན་ན་ཡིན་དང་ཡིན། དེ་དང་གཅིག་པ། དོན་དག་གཅིག་པ་རེད། Évidemment. Évidemment དང་ bien sûr དོན་དག་གཅིག་པ་གཅིག་རྐྱང་རེད། མཚམས་མཚམས་ལ་ bien évidemment ཡང་ལབ་ཀྱི་རེད། དོན་དག་གཅིག་པ་གཅིག་རྐྱང་རེད། ཨོ་ཡ། ཨ་ནི་ bien que འདི་གལ་ཆེན་པོ་ཡིན་ཙང་ཡང་བསྐྱར་ལབ་ཀྱི་ཡོད། དེ་སྔོན་ལ་ལབ་སོང་། Bien que དེ་དོན་དག་ལ་རེད། ཀྱང་ཡང་མིན་ན་ནའང་ན་ཡང་། དཔེ་ཆ་བཞག་ན། ང་ན་ཚ་ཡོད་ན་ཡང་ལས་ཀ་བྱེད་ག་འགྲོ་གི་ཡོད། Je vais travailler bien que j'ai mal. Je vais travailler bien que ça me fasse mal. Bien que གི་ཚབ་ལ་དེ་ཧྥ་རན་སི་སྐད་ཐོག་ལ་ subjonctif བེད་སྤྱོད་བྱེད་དགོས་རེད། དེ་ཁག་པོ་ཡོད་རེད། Subjonctif། དེ་སྦྱང་དགོས་དུས་དེ་ bien que གི་ཚིག་གྲུབ་བེད་སྤྱོད་བྱེད་སྐབས་སུ་གལ་ཆེན་པོ་ཡིན་ཙང་ཡག་པོ་སྦྱང་རོགས་གནང་། བྱས་ཙང་ bien que ça me fasse mal, ça me fait mal ང་ཚོ་གོ་མྱོང་ཡོད་ཅིག་བྱས་ན། འདི་ན་གི་འདུག ça me fait mal། ཡིན་ནའང་ bien que བྱེད་དུས་ bien que ça me fasse mal ལབ་དགོས་རེད། ང་ན་ཚ་ཡོད་ན་ཡང་ལས་ཀ་བྱེད་ག་འགྲོ་གི་ཡོད། Je vais travailler bien que j'ai mal. Je vais travailler bien que ça me fasse mal. ངའི་ལག་པ་ན་གི་འདུག bien que ma main me fasse mal. 30. Bien que la tempête ait battu cette maison, elle n'a pas été renversée. ལྷགས་པ་དྲག་པོ་བརྒྱབ་ནས་ཁང་པ་དེར་བརྡབས་ཀྱང་ཁང་པ་དེ་མ་རྡིབ། ཀྱང་སྐབས་དེ་དུས་ཡང་ bien que སྐད་སྒྱུར་བྱེད་དགོས་རེད་མོ་ཡང་། Bien que la tempête ait battu cette maison. Bien que ང་ཚོ་ཧྥ་རན་སིའི་ཐོག་ལ་bien que ལབ་དུས་མང་ཆེ་བ་དེ་བྲིས་དུས་ཡང་མིན་ན་B1་གི་ཡིག་ཚད་བྱེད་དུས་མང་པོ་བེད་སྤྱོད་བྱེད་ཡ་ཡོད་རེད་བསམ་གི། ཡིན་ན་ཡང་ཁ་སྐད་ནང་ལ་même si ལབ་ཀྱི་རེད། même si། ཨོ་ཡ། B1་ཡིག་ཚད་རེད་བ། Bien que། བྱས་ཙང་même si ཁ་སྐད་ནང་ལ་je vais travailler même si j'ai mal། སྐབས་དེ་དུས་དེ་subjonctif མ་རེད། ད་ལྟ་པ་བེད་སྤྱོད་བྱེད་ཀྱི་རེད། དེ་ཁ་སྐད་ནང་ལ། Même si la tempête a battu cette maison, elle n'a pas été renversée. ཨོ་ཡ། Bien que དེ་B1་གི་ཡིག་ཚད་ནང་ལོགས་ལ་བེད་སྤྱོད་བྱེད་ཀྱི་རེད། ཡིན་ན་ཡང་ཁ་སྐད་ནང་ལ། même si བེད་སྤྱོད་བྱེད་ཀྱི་རེད། དོན་དག་གཅིག་པ་གཅིག་རྐྱང་རེད། འོ་ལགས་སོ། དེ་སློབ་ཚན་འདི་ཏོག་ཙམ་རིང་པོ་རེད། ཚར་སོང་། ཡག་པོ་སྦྱང་རོགས་གནང་། ཚང་མ་ལ་ཉིན་མོ་བདེ་ལེགས་ཡོང་བར་ཤོག།